ཤཱཀྱའི་སྲིད་ཞིའི་གཙུག་རྒྱན། འཛམ་གླིང་ཞི་བདེའི་དེད་དཔོན། ཁམས་གསུམ་ཆོས་ཀྱི་རྒྱལ་པོ། འདི་ཕྱི་གཉིས་ཀྱི་སྐྱབས་གནས། བོད་གངས་ཅན་ལྗོངས་ཀྱི་བླ་ན་མེད་པའི་དབུ་ཁྲིད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གུས་ཕྱག་སྔོན་དུ་ཕུལ་ཏེ། དེ་རིང་བོད་རྒྱལ་ལོ་2151། ཟླ་བ་ལྔ་པའི་གི་ཚེས་7། རེས་གཟའ་སྤེན་པ་ཉིན། རབ་གནས་ཤིང་སྦྲུལ་གྱི་རབ་བྱུང་17། ཕྱི་ལོ་2025གི་ཟླ་བའི་བདུན་པའི་གི་ཚེས་5། སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱིས་གོ་སྒྲིག་ཞུས་པའི་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕྱི་ལུགས་ལྟར་དགུང་གྲངས་90གི་ཕེབས་པའི་གོ་སྒྲིག་ཐོག་གཙོ་བོ་རི་ཀོན་དགོན་པ་མཁན་རིན་པོ་ཆེ་དབུས་པའི་མཁན་པོ་རྣམ་པ། བླ་མ་དང་དགེ་འདུན་རྣམ་པ། ད་ལྟ་དོན་ཁང་ནས་ཕེབས་པའི་སྐུ་ངོ་དོན་གཅོད་དང་ཕྱག་རོགས་རྣམ་པ། ད་ལྟ་ཕྱོགས་སུ་ད་ལྟ་ལས་དོན་ཐོག་ཕྱི་ལོགས་སུ་ཕེབས་པ་འདྲ། དེ་དེ་བཞིན་སྤྱི་ཟུར་རྣམ་པ་ཚང་མ་དང་། ཨ་ནི་ང་ཚོ་སུད་སི་ནང་ལོགས་གཞུང་འབྲེལ་གྱི་ན་གཞོན་རྣམ་པ་དེ་དག་ངས་མཐོང་ཡ་ལ་དེ་དག་འཇིགས་མེད་ལགས་དང་རྣམ་རྒྱལ་ལགས་དེ་ཕེབས་གནང་ཤག་དེ་ནི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་མཛད་གཙོ་རྣམ་པ་ཚང་མ་ལ་དང་། ལྷག་པར་དུ་ང་ཚོ་དེ་ལ་ཨིན་ཇིའི་གི་གྲོགས་པོ་ཁ་ཤས་ཅིག་དེ་ཕེབས་ཡོད་རེད། ཨ་ནི་གང་ག་ནང་ནས་ཁྱེད་ཞུ། སེར་སྐྱ་མི་མང་རྒན་གཞོན་བར་གསུམ་ལ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཐོག་ཁྱེད་རྣམ་པ་ཚང་མ་ལ་འཚམས་འདྲི་ཞུ་གི་ཡོད། སྤྱིར་བཏང་ཁྱེད་རྣམ་པ་མཁྱེན་གསལ་རེད། ད་ད་ལན་ང་ཚོ་བོད་པའི་ཡོད་ས་ས་ཁུལ་ཚང་མ་ལ་ད་བོད་འདི་བཙན་འཛུལ་བྱས་ཡོད། ད་ག་ཚད་དེ་མ་གཏོགས་འཛམ་གླིང་རྒྱལ་སྤྱིའི་ནང་ད་ང་ཚོ་བོད་པ་མང་པོ་ཁྱབ་ཡོད་རེད། དེའི་གི་དེ་རིང་ལུང་པའི་ཚང་མ་ལ་དགའ་སྟོན་སྤྲོ་སྐྱིད་ཀྱི་ད་ལྟ་གསུང་དང་གསུང་བཞིན་པ། དེ་ནང་བཞིན་ལྷག་པར་དུ་རྡ་རམ་ས་ལ་ལ་ད་ཉི་མ་ལྔ་གི་དེ་འདྲའི་སྤྲོ་སྐྱིད་གོ་ཡ་འདུག་ས་གནས་དེ་དག་མི་ནི་སོ་ཊ་དང་དེ་ནང་བཞིན་ཁེ་ན་ཌ་ཨ་རི་དེ་ཚོ་ལ་ཡང་དེ་འདྲའི་ཅིག་དཔེ་མི་སྲིད་དགའ་སྟོན་སྤྲོ་སྐྱིད་གཟབ་རྒྱས་ཅིག་ཞུ་གི་འདུག་དེ་ནང་བཞིན་ད་ལན་ང་ཚོ་སུད་སི་ནང་གི་དམིགས་བསལ་གྱི་ཡུ་རོབ་ནང་ནས་ད་ང་ཚོ་བོད་མི་དང་པོ་ཆགས་ས་དེ་ད་རྙིང་ཤོས་ཆགས་ཀྱི་ཡོད་རེད། དེའི་ཐོག་ལ་ད་ལན་དངོས་གནས་ད་ལྟ་ཨ་མ་ལགས་ལོ་རྒན་པ་ཅིག་ལོ་103རེད་ཤག་དེ་མ་སྟེར་ད་ཞབས་བཅགས་གནང་ཡོད་རེད། དེ་འདྲའི་ཅིག་མོ་རང་གི་ཐུགས་སེམས་བཞེས་ཏེ་ཕེབས་བྱས། དངོས་གནས་ཁྱེད་རྣམ་པ་ཚང་མས་ཀྱི་ ང་རང་ལ་ཚོར་བ་ཆེན་པོ་ཡོད། ཡིན་ན་ཡང་ད་ད་ལན་སྤྱི་ཡོངས་ཀྱི་ཆ་ནས་དངོས་གནས་ཁོ་རང་གཟབ་རྒྱས་དེ་འདྲ་ཞུ་བ་ལ་དགའ་བསུ་དང་རྗེས་སུ་ཡི་རང་ཡོད། ཡིན་ན་ཡང་ད་ཚོར་བ་དེ་ནི་གཅིག་མ་བཤད་རང་བཤད་རེད་ཤག་ཁྱེད་རྣམ་པ་གསན་གྱི་འདུག་པས། ལགས་སོ། ད་སྤྱིའི་ཆ་ནས་ད་གང་ཅི་ང་ཚོ་རྒྱ་མི་གི་བཙན་འཛུལ་ཆ་ནས་ད་གང་ཅི་ལོ་ངོ་60གང་འགྲོ་གི་ཡོད་རེད། ད་ད་ལྟ་འདྲ་བོ་ཡིན་ན་ཉག་ཕྲ་བའི་སྐབས་ལ་དངོས་གནས་ཉེ་ཆར་ཁ་སང་རྒྱལ་བ་རིན་པོ་ཆེ་གི་གློག་འཕྲིན་ནང་ལ་གསུང་གི་འདུག་མཐུན་སྒྲིལ་དང་ཆིག་སྒྲིལ་རང་ཁོ་རིག་གི་ཚིག་ནང་ག་ཚད་ཕལ་ཆེར་ཐེངས་མ་ངེད་ཀྱི་ལག་ན་ད་གང་ཅི་20 30ངས་གོ་སོང་། དེ་འདྲའི་གི་ད་ད་ལྟའི་གལ་ཆེན་པོ་ཆགས་ཀྱི་ཡོད་རེད་ལ། དེ་ཡིན་དུས་ག་ལ་ད་དངོས་གནས་རྒྱལ་བ་རིན་པོ་ཆེ་ཞག་དང་བཞུགས་བསྡད་པའི་སྐབས་དུ་ལ། ད་ང་ཚོ་བོད་མི་ཚོ་དངོས་གནས་གཉིད་སད་ན་ཡག་པོ་འདུག་རྒྱལ་བ་རིན་པོ་ཆེ་གིས་དུས་རྟག་ཏུ་གསུང་གི་འདུག་བོད་ཆོལ་ཁ་གསུམ་སྐྱིད་ན་སྐྱིད་ཅིག་སྡུག་ན་སྡུག་ཅིག་ང་ཚོ་རྒྱ་མི་དགྲ་བོའི་གི་ཁ་གཏད་ཆགས་ཡོད་རེད། དེ་ཡིན་དུས་ག་ལ་དངོས་གནས་ང་རང་ད་ལན་སོ་སོ་གི་དངོས་གནས་ཤེས་ཚད་དང་སློབ་སྦྱོང་འདི་འདྲ་ཅིག་མེད། ཡིན་ན་ཡང་སྤོབས་པ་མཐོན་པོ་ཐོན་ནས་རྒྱལ་བ་རིན་པོ་ཆེ་བཀའ་གསུང་བསྒྲུབས་ནས་བོད་སྤྱི་པ་དེ་གལ་ཆེ་ཤོས་བརྩིས་ནས་ད་ལན་སྡིངས་ཆ་འདིའི་ཐོག་གོ་སྐབས་ཟིན་ནས་སུད་སི་དང་ལིག་ཏེན་ཤི་ཊན་གྱི་བོད་རིགས་མི་མང་གི་སྒྲིག་འཛུགས་སྐབས་19པའི་ ཁྱེད་རྣམ་པ་ཚང་མ་ལ་རེ་སྐུལ་ཞུ་གི་ཡོད། མཐུན་སྒྲིལ་ནི་བླ་མའི་བཀའ་ཡིན་ཟེར། མཐུན་སྒྲིལ་ནི་ང་ཚོ་གི་རྒྱལ་ཁ་ཡིན་ཟེར། མཐུན་སྒྲིལ་མེད་ན་རོ། ནང་ལ་བཀྲ་ཤིས་ཡོད་ན་ཕྱི་ནང་ག་ཡིན་ན་ལས་དོན་འགྲུབ་ཀྱི་རེད། དེ་འདུག་ག་དང་པོ་ང་ཚོ་ནང་ལ་བཀྲ་ཤིས་པའི་དངོས་གནས་ཁོ་རང་ངས་མཐུན་སྒྲིལ་ཡོད་མ་རེད་ལབ་ཀྱི་ཡོད་མ་རེད། ཡིན་ན་སྐབས་སྐབས་ལ་ང་ཚོ་གི་ད་འགྲོ་བ་མི་ཅིག་ཡིན་འདུག་ག་ལ་མཚམས་མཚམས་ང་ཚོ་ཅིག་སོ་སོ་ངོས་ནས་འདི་འདྲས་ཅིག་འཐུས་ཤོར་ཤོར་གྱི་མེད་ན་བསམ་གྱི་འདུག་ཡིན་ན་ཡང་ད་ད་ལན་གཙོ་བོ་རྒྱལ་བ་རིན་པོ་ཆེ་ལ་ས་གནས་ཚང་མ་ལ་ཆོས་ཕྱོགས་ཁག་ཡིན་ན་རེད། སྐྱིད་སྡུག་ཁག་ཡིན་ན་རེད། ཚོགས་པ་ཁག་ཡིན་ན་རེད། ཟུར་པ་ཁག་ཡིན་ན་ཚང་མ་བརྟན་བཞུགས་ཕུལ་ཡོད་རེད། དངོས་གནས་རྗེས་སུ་ཡི་རང་ཡོད། གལ་ཆེན་པོ་རེད། ཡིན་ན་ཡང་དེ་ལས་ལྷག་གལ་ཆེ་ཡ་དེ་རྒྱལ་བའི་བཀའ་སྒྲུབ་ཡ་དེ་རེད། དེ་ཡིན་འདུག་པ་ལ་ད་ད་ལན་ང་རང་ཚོ་གི་དངོས་གནས་ད་ལྟ་ང་ཚོ་འགྱུར་ཐེབས་ཡོད་མ་རེད་ངའི་བསམ་པ་ལ། ད་ལན་རྒྱལ་བ་རིན་པོ་ཆེ་གིས་སྤྱི་ཟླ་7་པའི་གི་ཚེས་2་ནང་ལ་རླུང་འཕྲིན་ནང་མཇལ་ཡོད་རེད། ཁོ་རང་གི་ཡང་སྲིད་ཕེབས་ཀྱི་ཡིན་གསུངས་སོང་། དངོས་གནས་དེ་ང་ཚོ་དགའ་བ་སྒོམ་དགོས་རེད། ཡང་སྲིད་ཀྱི་དེ་ལ་སེམས་ཀྱི་ཁྱད་ཆོས་མེད་པ། དགའ་ལྡན་ཕོ་བྲང་བླ་བྲང་གི་རང་གི་ངོས་འཛིན་ཐོག་དེ་འདྲས་ཅིག་མ་ཞལ་བཞེས་ཐོབ་འདུག་ག་ལ། ཁོང་ཚོས་དངོས་གནས་ཁོ་རང་ང་ཚོ་བོད་པའི་གི་བསོད་ནམས་ད་ལྟ་ཡོད་རེད་བསམ་གྱི་འདུག་ང་རང་བསམ་པ་ལ། རྒྱ་མི་དགྲ་བོ་ཅིག་ནང་དུ་ཕྱི་རྒྱལ་ཧ་ལས་ཡོད་མ་རེད། བོད་ཀྱི་མི་རིགས་འདི་རླབས་ཆེན་གྱི་མི་རིགས་རེད། ད་ད་ལན་ཞུས་ན་འགྲིག་གི་འདུག་གཉིས་པ་དེ། ཆོས་དང་རིག་གཞུང་སྐད་ཡིག་དེ་ང་ཚོ་སྲོག་རྩ་རེད། འཛམ་བུ་གླིང་སུ་འདྲ་ཞིག་ན་དེ་བོད་པ་གཅིག་པུ་མ་རེད། སྐད་ཡིག་དང་ཡི་གེ་དང་དེ་བརླག་ན། དེ་ནི་ང་ཚོ་གི་མི་རིགས་ཀྱི་འཐབ་རྩོད་བརླག་གི་རེད་ལ། ཆོས་རིག་གཞུང་བརླག་གི་རེད་ལ། ཨ་ནི་ད་ལྟ་ཡིན་ན་མི་རབས་རྒན་པ་ཚོ་དངོས་གནས་དད་གུས་ཆེན་པོ་ཡོད་རེད། ད་ང་ཚོ་འདི་དད་གུས་དང་སློབ་སྦྱོང་དང་ནང་པའི་གི་ཆོས་ཁྲིད་འདི་ཚོ་གཞོན་སྐྱེས་ལ་མར་ག་འདྲ་ཞིག་རྒྱག་གི། དེ་ཡིན་འདུག་ག་ད་ལྟ་ང་ཚོ་འཕྱི་ཡོད་མ་རེད། གཙོ་བོ་ད་ལྟ་རྒྱལ་བ་རིན་པོ་ཆེ་གི་བཙན་བྱོལ་ལ་ཕེབས་ནས་ཕྱིན་ནས། ད་ད་ལན་གཞིས་ཆགས་ཚུགས། སློབ་གྲྭ་ཚུགས། དེ་འདྲས་ཀྱི་དངོས་གནས་དགའ་ཡོད་པས། དང་པོ་སླེབས་འདུག་ག་ལ། ང་ཚོ་ག་རེ་པོ་བྱེད་ཡོད་མ་རེད་ད་ག་ཅེ། ད་ཡིན་ད་ལྟའི་ལྟ་ལ། མི་ག་འདྲས་འཛོམས་ཤག་ད་རིང་ལྟ་ལ། མི་ཚང་མ་ཁེངས་བྱས། སང་ཉིན་དེ་ལས་མང་ང་། དེ་ནང་བཞིན། ང་ཚོ་སྐད་ཡིག་ལ་སོགས་པ་ཚང་མ། སུད་སི་ནང་ལ་ད་བོད་ཡིག་སློབ་གྲྭ་20། ཕྲུ་གུ་600་ལྷག་ཙམ་ཡོད་རེད། ད་ལྟ་མི་རབས་རྒན་པ་མང་པོ་ཅིག་སྐུ་ལས་རྒྱག་བཞིན་པ། ད་ལྟ་ཡང་རྒྱག་གི་ཡོད་རེད། དངོས་གནས་འདི་ང་ཚོ་གི་གཟི་བརྗིད་རེད། འདི་ང་ཚོ་གི་རྒྱལ་ཁ་རེད། རྒྱལ་བ་རིན་པོ་ཆེ་བཀའ་རེད། དངོས་གནས་དགའ་ཚོར་ཆེན་པོ་ཡོད། དེ་ཡིན་དུས་ག་ལ། ཆོས་ཕྱོགས་ཐོག་ནས་བཤད་ན། ད་ཆབ་སྲིད་ཐོག་ནས་ང་ཚོ་ཞན་ཆ་ཡོད་དངོས་གནས། ང་ཚོས་འཐུས་ཤོར་ཤོར་ལབ་ན་མ་འགྲིག་པ་མི་འདུག་ཡིན་ན་ཡང་། བོད་ནང་ལོགས་ལ། བོད་མི་རིགས་ཀྱི་ཆོས་བརྒྱུད་དང་རིག་གཞུང་ཐོག་ལ་སྐུ་ལས་ག་ཚད་གནང་ཤག་བོད་ནང་ལ་དཔེ་ལྟ་བུ་རྒྱལ་བ་པཎ་ཆེན་དང་། མཁན་ཆེན་འཇིགས་མེད་ཕུན་ཚོགས། དེ་ནང་བཞིན། བཙན་བྱོལ་ནང་ལོགས་ལ། ཆོས་བརྒྱུད་ཆེན་པོ་ཁག་ཚང་མས་ཀྱི་བླ་ཆེན་རྣམ་པ། སྐྱེས་བུ་དམ་པ་རྣམ་པ། ཚང་མས་ཀྱི་སྐུ་ལས་གནང་བྱས་གཙོ་བོ་རྒྱལ་བ་རིན་པོ་ཆེ་དབུས་པའི་ཆོས་ཕྱོགས་ཐོག་ནས་ལྟེ་གནས་ཁང་སློབ་སྦྱོང་བྱེད་ས་ཡོད་པ། ད་ལན་ང་ཚོ་བོད་པའི་གི་ཞག་རྩི་ཡོད་པ། དེ་འདྲའི་གི་བྱམས་སྙིང་རྗེ་ཐོག་ནས་ད་ལན་རྒྱལ་བ་རིན་པོ་ཆེ་གཙོ་བོ་བོད་ཀྱི་བོད་ཕྱི་ནང་གཉིས་ཀྱི་སྐྱབས་མགོན་གཅིག་པུ་མ་ཡིན་པ། འཛམ་གླིང་རྒྱལ་སྤྱི་གི་འཚེ་མེད་ཞི་བའི་གི་དེ་འདྲའི་གི་མཚོན་རྟགས་ཅིག་ཆགས་ཀྱི་ཡོད་རེད། དེ་ང་ཚོ་དགའ་བ་སྒོམ་དགོས། དེ་ང་ཚོ་བོད་པའི་གི་བསོད་ནམས་རེད། དེ་ཡིན་འདུག་ག་ལ། ད་ལན་ཁྱེད་རྣམ་པར་དངོས་གནས་འབོད་སྐུལ་ཆེན་པོ་ཞུ་གི་ཡོད། ང་རང་ཚོ་ད་ལན་དངོས་གནས་ཁོ་རང་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་གསུང་སྒྲུབ་ཀྱི་ཡིན་ན། ད་ལན་ང་ཚོ་ནང་ཁུལ་གྱི་རྩོད་རྙོག་འདི་ཚོ་མ་ཁེངས་བྱས་དཔྱད་པ་བྱས་ཏེ་དངོས་གནས་མཐུན་སྒྲིལ་བྱེད་ཐུབ་ན། དེའི་དངོས་གནས་ཁོ་རང་ང་ཚོ་གི་རྒྱལ་བ་རིན་པོ་ཆེ་དངོས་གནས་ད་ལན་ཁོ་རང་གི་དགུ་སྟོན་གྱི་90་ལ་ང་ཚོས་གསོལ་རས་དེ་ནི་གལ་ལྷག་ཤོས་དང་གལ་ཆེ་ཤོས་ཆགས་ཀྱི་ཡོད་ད་ག་འདྲ། དེ་ཡིན་དུས་ག་ལ། ད་དུང་འདི་ལ་དངོས་གནས་ཁྱེད་རྣམ་པའི་ཚང་མས་ཀྱི་སེམས་ལ་ཡིད་བཅངས་བྱས། དངོས་གནས་ད་ང་ཚོ་གཞོན་སྐྱེས་དེ་ཚོ་ལ་དམིགས་བསལ་ག་འདྲས་བྱེད་དགོས་འདུག་ནང་གི་སློབ་སྦྱོང་རིག་པ་ཆོས་ཕྱོགས་ཐོག་ནས་ཕྱིའི་གི་ད་གང་ཅི་ཨ་ཀ་ཌེ་མིག་སི་ཀུལ་ལབ་འདུག་པ། དེ་འདྲའི་ཐོག་ལ་ཧིའུ་མན་རི་སོར་སི་ལབ་རེད། ཕྲུ་གུ་དེ་ཚོ་སློབ་ཕྲུག་དེ་ཚོ་གི་སློབ་ཚད། ཤེས་ཚད་དེ་ཚོ་དངོས་གནས་ཁོ་རང་ཡར་རྒྱས་བཏང་ཡ་དང་། ཁྱད་ལས་པ་སློབ་སྦྱོང་ཐོག་ནས་འཛམ་གླིང་རྒྱལ་སྤྱིའི་ཐོག་ལ་མཉམ་དུ་མཉམ་དུ་འགྲོ་ཐུབ་ཡ། དེ་འདྲའི་གི་གཙོ་བོ་ད་ཕ་མ་དགེ་རྒན་གཙོ་བོ་ཆགས་ཀྱི་ཡོད་རེད། དེ་འདྲའི་གི་ཁོར་ཡུག་བསྐྲུན་ཐུབ་ཡ་དང་། སེམས་ཤུགས་སྤར་ཡ་དང་། དེ་འདྲའི་ཅིག་དངོས་གནས་ཁོ་རང་ད་ལན་ང་ཚོ་མི་རིགས་ཀྱི་འཐབ་རྩོད་གནས་ཡ་ལ་ང་ཚོ་གི་གཞོན་སྐྱེས་དེ་ལྷག་བསམ་དང་ད་གང་ཅི་གལ་ཆེ་ཤོས་ཆགས་ཡ་ལ། རིག་གནས་ཀྱི་སློབ་སྦྱོང་དངོས་གནས་ཁོ་རང་ཡག་པོ་ཅིག་བསྐྲུན་ཐུབ་ཡ་དེ་ང་ཚོ་ཚང་མས་ཀྱི་འགན་ཁུར་བཞེས་ཞེས་རྒྱལ་བ་རིན་པོ་ཆེ་བཀའ་གསུང་རེད། ཨ་ནི་དེ་ཡིན་འདུག་ག་ལ། ད་ད་དུང་འདི་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ཡ་དང་། ཨ་ནི་བོད་གཞིས་བྱེས་གཉིས་ཀྱི་ལྷན་འཛོམས་ཡོང་ཡ་སྐྱིད་པའི་ཉི་མ་ཤར་བ་དང་། དེ་ནས་ཕོ་བྲང་པོ་ཏཱ་ལ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་དེ་སྨོན་འདུན་ཞུ་གི་ཡོད། ད་དེ་ནས་གོ་སྐབས་ཅིག་ལེན་བྱས་དེ་ལ་ཕྱི་རྒྱལ་རྣམ་པ་ཁ་ཤས་ཤིག་འདུག་ཨ་ནི་གཞོན་སྐྱེས་མང་པོ་ཅིག་ཡོད་རེད། ཨ་ནི་ད་ལན་གསུང་འཕྲིན་ནང་ལ་ད་ཚོགས་གཙོ་ཅིག་མ་གཏོགས་མི་འདུག་ག་དེ་ནས་ངས་དབྱིན་ཇི་གི་གོ་སྐབས་ཅིག་ལེན་གྱི་ཡིན་པ། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། And a warm welcome to everyone gathered here on this auspicious occasion of His Holiness the 14th Dalai Lama 90th birthday. On behalf of the Tibetan community of Switzerland and Liechtenstein, it is my honor to welcome you all. Tibetans across the world are celebrating this milestone with a great joy and devotion. In many places, celebration spans several days. For example, in Dharamsala, the festivities have issued five full days, reflecting the deep love and compassion, reverence we hold for His Holiness. Here in our community, with your kind support, we have come together to celebrate this special Yutang over the course of two days. All the passes have been sold out. The presence of many of you today show your deep appreciation to the significance of this occasion. For that, I sincerely thank each and every one of you. The teaching of His Holiness the Dalai Lama are respected and cherishable around the world. The legacy and the accomplishments of each Dalai Lama are well known among the Tibetans, and especially so with the 14th Dalai Lama. He is not only a Tibetan leader, but a global spiritual figure, a symbol of peace, compassion, and non-violence. As his followers, we have responsibility to keep the message alive and carry it forward. Let us remember the teachings, embody them in daily lives, pass them to our children and future generations. While ceremonies such as Teshog are important, the real tribute lies in how we live our lives, in unity, compassion, commitment to his path. As His Holiness turned 90, the most meaningful gift we can offer in our unity. If we cannot remain united as a people, we stray from his path. Unity is not a slogan. It is responsibility each of us uphold. This year has been observed as year of compassion. In this spirit, rather than getting the indulgent in small disagreements, we must rise above and face challenges with open minds and hearts. As His Holiness often emphasized the importance of dialogue, including with our Chinese counterparts. We too must approach each other with understanding and empathy. Most importantly, we must stay united. Unity is not only necessary, it is a gift of source of pride and true victory of our people. It is our shared responsibility to have heart of unity, compassion for the younger generation. They may continue to walk to footsteps of His Holiness. ཐུགས་རྗེ་གནང་། བོད་རྒྱལ་ལོ།